འབྲས་ལྗོངས་དེ་བཞིན་རྒྱ་གར་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཚུད་ནས་ལོ་ངོ་50་ཧྲིལ་པོ་འཁོར་བའི་དུས་ཚིགས་དང་སྟབས་བསྟུན། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ནང་བསྟན་དང་བོད་རིག་པའི་སྡེ་ཚན་གྱི་གོ་སྒྲིག་ཐོག་འབྲས་ལྗོངས་སུ་ནང་པ་སངས་རྒྱས་པའི་ཆོས་རྒྱལ་རབས་ལོ་རྒྱུས་དང་རིག་གཞུང་སོགས་ཀྱི་དར་རྒུད་དང་དེར་གདོང་ལེན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་འདི་ཚེས་6་དང་7་བཅས་ཉིན་གཉིས་རིང་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་སོང་། The purpose behind organizing this is for lay people who don't know the Tibetan language, who don't know the philosophy, the depth or deep philosophy. ང་ཚོའི་དམིགས་ཡུལ་གཙོ་བོ་ནི་བོད་ཡིག་མ་ཤེས་མཁན་དང་ནང་ཆོས་ལ་གོ་རྟོགས་མེད་མཁན་མི་སྐྱ་ཚོ་ལ་ནང་ཆོས་ཀྱི་གོ་རྟོགས་གང་ཐུབ་སྤེལ་ནས་ཁོང་ཚོའི་མི་ཚེའི་ནང་ནང་ཆོས་ཀྱི་གཞུང་ལུགས་དང་ལྟ་གྲུབ་བརྒྱུད་ནས་ཕན་ཐོགས་བསྐྲུན་རྒྱུ་དེ་ཡིན་པ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་པ་སངས་འཕན་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཚོགས་གཙོ་མིག་དམར་ནོར་བུ་ཤར་པ་ལགས་ཀྱིས་བལ་པོའི་སྐད་ཐོག་གསུངས་དོན། अहिले धर्म चाहिँ कस्तो भइरहेछ भने, धर्म चाहिँ जब हामीलाई साह्रो पर्छ, जब मान्छे बिमार भएर एकदम साह्रो དེང་སྐབས་ཆོས་ཟེར་དུས་དཀའ་ངལ་འཕྲད་དུས་ཙམ་མ་གཏོགས་རང་ཉིད་སྐྱིད་པོ་དང་བདེ་པོ་ཡིན་པའི་གནས་སྐབས་ཆོས་ལ་དོ་སྣང་དེ་ཙམ་གནང་གི་མེད་པ་རེད། ང་ཚོས་དུས་རྒྱུན་དུ་ནང་ཆོས་ལ་དོ་སྣང་དང་ཉམས་ལེན་བྱས་པ་ཡིན་ན་སོ་སོ་རང་ཉིད་ལ་ཁེ་ཕན་དང་མི་ཚེ་དོན་དང་ལྡན་པ་ཞིག་ཡོང་རྒྱུར་ཕན་ཐོགས་ཡོད་པ་གསུངས་གནང་སོང་། དེ་བཞིན་དམིགས་བསལ་སྐུ་མགྲོན་འབྲས་ལྗོངས་དགོན་གནས་བློན་ཆེན་བསོད་ནམས་བླ་མ་ལགས་ཀྱིས། यस्तो हाम्रो खेम्बुहरू भयो, लपेनहरू भयो, बुद्धिजीवीहरू छ भने तपाईँहरूले एउटा आफ्नो आफ्नो, आजकल त इन्टरनेटको जमाना हो। ནང་ཆོས་ཐོག་མཁས་དབང་དང་དགེ་བའི་བཤེས་གཉེན་ཚོས་གནང་པའི་གསུང་ཆོས་ཀྱི་བརྙན་པར་མང་ཚོགས་ལ་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་སྤེལ་གང་ཐུབ་གནང་ཐུབ་པ་ཡིན་ན་ང་དང་ང་འདྲ་བའི་གང་ཟག་མང་པོ་ཞིག་ལ་ཕན་ཐོགས་ཡོང་ངེས་ཡིན་པ་གསུངས་ཡོད་པ་མ་ཟད། ད་དུང་ཁོང་གིས་ཕྱི་ལོ་1975འི་གོང་ལ་འབྲས་ལྗོངས་དེ་བཞིན་ཆོས་རྒྱལ་གྱི་སྲིད་གཞུང་འོག་གནས་ཡོད་པ་དང་། འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་ཕྱི་ལོ་1957ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དེ་བཞིན་ཐོག་མར་ས་རྡུལ་བྱིན་འབེབས་མཛད་པའི་ཐོག་དཔེ་མཛོད་ཁང་དེའི་རྨང་གཞི་ཟུར་དུ་བཏིང་གནང་མཛད་ནས། ད་ཆ་ཉམས་ཞིབ་ཁང་དེ་བཞིན་སློབ་ཕྲུག་མང་པོ་ཞིག་ལ་ཕན་ཐོགས་རྒྱ་ཆེ་བསྐྲུན་བཞིན། ཚང་མས་སྔར་གྱི་ལོ་རྒྱུས་ལ་སྦྱང་བཤད་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ཡང་ད་རེས་ཀྱི་རྒྱལ་ཡོངས་བགྲོ་གླེང་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་གཙོ་བོའི་གྲས་སུ་ཡིན་པ་འབྲས་ལྗོངས་བྲག་དཀར་བཀྲ་ཤིས་སྡིངས་མཁན་པོ་ལྷ་ཚེ་རིང་ལགས་ཀྱིས་ཕྱི་ལོ་1959འི་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་ཆེན་ཁག་མང་པོ་ཞིག་བཙན་བྱོལ་དུ་ཕེབས་ནས་འབྲས་ལྗོངས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་དུ་ནང་པ་སངས་རྒྱས་པའི་ཆོས་དར་ཁྱབ་ཆེན་པོ་བྱུང་ཡོད་པ་ཁོང་ནས་གསུངས་དོན། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་ནང་བཞིན་རྒྱ་གར་ཕེབས། འབྲས་ལྗོངས་དང་དེ་རྒྱ་གར་ཕེབས་སོང་། ཀ་ལོན་སྦུག་ཕྱོགས་ལ་ཕེབས་སོང་། དེ་ནང་བཞིན་དེ་ག་མཁྱེན་བརྩེ་རིན་པོ་ཆེ། དེ་ག་མཁྱེན་བརྩེ་རིན་པོ་ཆེ་དང་འབྲས་ལྗོངས་ཡང་སེ་ཡང་སེ་ཕེབས་ཙང་། ད་ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས། དེ་ནང་བཞིན་གྱི་དཔལ་རྒྱལ་བ་ཀརྨ་པ་16པ་ཆེན་པོ། ད་དེ་ཧ་ལས་བདེ་པོ་ཞེ་པོ་ཅིག་སྐད་ཆ་རེད། དེ་ཚོ་དཔེ་མ་སྲིད་གནད་འགག་ཆེན་པོ་རེད། ཁོང་ག་པར་ཡང་མ་ཕེབས་ཟེར་ན་རྒྱལ་བ་ཀརྨ་པ་16པ་ཆེན་པོ་དེ་རུམ་བཏེག་ལ་བསྟེན་ཆགས་ནས། དེ་ག་ཚོད་མི་ག་ཚོད་ལ་ཕན་ཐོགས་ཡོད་རེད། མི་མང་ག་ཚོད་ལ་ཕན་ཐོགས། ག་ཚོད་ལ་སློབ་སྦྱོང་ཡར་རྒྱས་འགྲོ་དགོས་སམ། ཡང་ཁོང་གིས་སྐད་ཡིག་རིག་གཞུང་དང་ཆོས་ནི་མི་རིགས་ཤིག་གི་སྲོག་རྩ་ལྟ་བུ་ཡིན་དུས། གཞོན་སྐྱེས་ཚོའི་ངོས་ནས་སོ་སོའི་ཆོས་དང་རིག་གཞུང་ལ་དོ་སྣང་དང་སྲུང་སྐྱོབ་གནང་རྒྱུ་གལ་ཆེ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། འབྲས་ལྗོངས་ལ་བསམ་བློ་བཏང་ན་མང་ཆེ་ཤོས་ཀྱིས་དུས་རབས་17ཚུན་ཆད་ཀྱི་སྐད་ཆ་དེ་བཤད་བསྡད་ཀྱི་རེད་ཁོང་རྣམ་པས། དེ་ནས་དུས་རབས་13ནས་ཚུན་ཆད་ཀྱི་སྐད་ཆ་དེ་དང་ཕལ་ཆེར་རྒྱལ་པོའི་ལོ་རྒྱུས་དེ་ཚོ་ཕལ་ཆེར་གྱིས་གསུང་ཡ་མི་འདུག་བ། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་གང་རེད་ཟེར་དུས་སོ་སོ་གི་ཆོས་དང་རིག་གཞུང་ལོ་རྒྱུས་དང་རྣམ་ཐར་ལ་ཐུགས་སྣང་དེ་ཙམ་ཅིག་མ་བྱས་པ་དང་། དེ་ཕྱོགས་ལ་ཤེས་ཡོན་སློབ་སྦྱོང་མཐར་ཕྱིན་པ་ཅིག་མ་བྱས་ན་འདི་ལྟ་བུའི་ཉེན་ཁ་ཆགས་ཀྱི་འདུག་བྱས་ཙང་འདི་ལ་ཨིན་ཅི་མིན་ཅི་གིས་ཐུགས་བསམ་བཞེས་དགོས་ཀྱི་འདུག་ཟེར་ན་ངའི་ངོས་ནས་ད་ཅིག་བསམ་འཆར་བཟོ་འདྲ་ཅིག་དེ་འདྲ་ཞིག་དྲན་གྱི་འདུག་ཞུ། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འཛིན་སྐྱོང་འོག་ནང་པའི་གཞུང་ལ་སློབ་སྦྱོང་དང་འབྲས་ལྗོངས་ཁུལ་དུ་ནང་ཆོས་ཐོག་ཤེས་ལྡན་མི་སྣ་གང་མང་གསོ་སྐྱོང་ཡོང་རྒྱུར་དམིགས་ཏེ། ཕྱི་ལོ་2019འི་ལོ་ནས་འགོ་འཛུགས་ཀྱིས་ཁུལ་དེར་གནས་སྡོད་བོད་རིགས་དང་ས་གནས་ཡུལ་མིའི་སློབ་མ་གྲངས་20ཙམ་ཞིག་ལ་ནང་ཆོས་ཐོག་གཙུག་ལག་རབ་འབྱམས་པའི་སློབ་ཁྲིད་ལག་བསྟར་འགྲོ་མུས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།